ཚོགས་པ་དེ་Trade Fair ལ། ཁོ་ཚོ་ལོ་རེ་རེ་ཐེངས་གཅིག་གཅིག་སླེབས་རེད། ཡ་བི་དེ་དེ་གི། ཝ། ནམ་སི་ཏེ། ཝ། ད་ཁྱེད་ཚོ་ཚོང་ཞིག་རྒྱག་འདུག་ཨ་ཡ། ནི། འདི་ལ་དྭགས་དང་ནི་ཁ་ཉིན་ཉིན་གྱི་ཚོང་རྒྱག་འདུག་ག་ནི། ང་ད་ག་ཆང་ཆ་ལས་ཡིན་པ་སྐོར་ར་ཅིག་གོ། ད་ཁ་ཚ་ག་རེ་འདུག་ད། དེ་ཡོད་མ་རེད་ཟེར། ཁ་ཚ་ཆེན་པོ་དེ་འདྲ་ཡོང་བ་མི་འདུག་ཨ། ཆེན་པོ་ཆེན་པོ་ཅིག་ཡོད་ན་ད་ཡག་པོ་འདུག་ཨ། ད་དེ་འདྲ་ཁོ་ཚོ་ཁུག་ཡ་མི་འདུག་ཧེ། དེ་འདྲ་ན་རེད། ད་འདིར་ཕ་ཁོ་ཚོ་འདུས་ཆོག་ན་དང་དེ་འདྲ་མང་པོ་འདུག་ཇ་འཐུང་ས་སྡོད་ས་ཡག་པོ་འདུག་ད་ད་ལོ། འདི་ནི། སྐུ་ཅག་དེ་ཚོ་ཡ་ད་ཆོས་ན་རྒྱབ་ནས་ཁོ་ཚོ་འདིར་བསྡད་ཟེར། ད་ཇ་འཐུང་ཡང་ད་འདིར་ཕ་ལས་བསྡད་ས། ཡག་པོ་བཟོ་ཤེས་ཨོའེ། ད་ཁོ་ཚོ་ཡ་ད་ཆོས་ཁུ་འདུག་བ་ཅ་ལག་འོ་ལོ། རེད། ད་ལོ་འོ་ཚང་མ་སྤང་ལེབ་སྟེང་ལ། ཇ་ང་། ཇ་གཅིག་ང་དང་། འཇོ་ལོ་དེ་ས། ད་དགོས་རེད། ད་ཡོད་ཤི་ད། ད་ལ་དགོས་ཡ་ག་ཡ་མ་ཆོག་པ་འདྲ་ཆོག་ཆོག་ཤི་འདྲ་མི་འདུག་ད་ཁོ་ཚོ་ཁྲིམས་མ་ཡང་ཁུ་འདུག་རེད། མགྲོན་པོ་ཡང་ཁུ་འདུག་མགྲོན་པོ་དཀར་པོ་མགྲོན་པོ། རེད་ཆེ། ཚོང་རིགས་འདྲ་མིན་སྣ་ཚོགས་ཅིག་ཁོ་ཚོ་ཁོ་ར་ཅིག་ད་ག་འདུག་སྡོད་ན། ཨོ། ཆུ་ཤུགས་ཆེན་པོ་ལེན་འདུག་ཚོང་ཁོ། ཚོང་འདུར་ཚོང་འདུར། ཚོང་འདུར་འདི་ཁོ་ཚོ་ལོ་ཆ་ཆེན་འདི་སླེབས་ཡོད། འདི་བ་ན་ཚོང་འདུ་ཅིག་བྱས་ཚོང་འདུས། ཚོང་འདུས་ལ་གོ་ར། ཚོ་འདི་ནི་ད་འདི། ཕོར་པ་བཙོང་ས་ན་དང་འདི་འདྲ་ཅ་ལག་ཙར་ཙར་ཚང་མ་བྱིན་འདུག་ང་ད་ཁོ་ཚོའི་སྐོར་ར་ཅིག་རྒྱུ་དུ་སླེབས་ཡིན་པ། ཁོ་འདི་ཚོང་རྒྱག་བཟོ་འདི་བྱས་ད། नमस्ते। ये क्या है? ओ, या, या, या। हाँ। ད་རེས་ཆེ་བ་ན་ཅི་ནང་ལོགས་ལ་འདུག་བྱས་ན། ལས། གྱོན་ཆས་ཚོང་ཁང་འདྲ་འདུག་ད་གྱོན་ཆས་ཚོང་འདུག་ད་ཚེ་ཚོང་འདྲ་མི་འདྲ་རེད་ཟེར། ཚོང་འདྲ་མིན་སྣ་ཚོགས་འདུག་ཟེར། འདི་འདུག་ཟེར། ཡ་ད། འདྲ་མི་འདྲ་འགོར་ཚན་རྒྱ་རེད་ཟེར་ད། འདི་ནང་ལ་ཤིང་འབྲས་ཤིང་འབྲས་ཚོང་། Dry fruit། ཨོ་ཡག་པོ་འདུག་ཡག་པོ་འདུག་ད་འདི་ཚང་མ་བྱས་ན། ཨོ་ཡ། ད་འདི་ཁ་ཡང་ལུས་རྩལ་རྩེ་ས་ད་འདི་བ་ཡོད། འདི་གཟུགས་པོ་བཞེངས་ས། ཡག་པོ་འདུག་ཨ། གཟུགས་པོ་ཡར་འཐེན་མར་འཐེན་མི་ཚོ་འཐེན་འདུག་ད། ཁོ་ལ་མི་འདྲ་ཡ་སྤྲད། ད་ཅ་ལག་ཙག་ཙིག་ཡག་པོ་འདུག་མི་རེད། སྤྱིར་བཏང་གི་ཚད་མཐོ་པོ་དང་དེ་འདྲ་ད་ཁྱད་ཡོད་མ་རེད། ཡིན་ནའང་། མ་ས་ཅི་གཏོང་ས། ངོ་ཅི། ད་ཚོང་དེ་ཅི། མ་འདྲ་འདྲ་བོ་མི་སེར་འདྲ་བོ། སྐྱ་པོ་ལྷན་དུ་ཅི་ལྟ་ཡི་དེ། ས་ཐོན་སྐྱ་ལ་ཀེ། हाँ, कितना का है वाटर? ये वाला? हाँ। 300 का आएगा। 300 आएगा। डिस्काउंट करके लगा देगा आपको, ये देखिए। अच्छा, अच्छा, अच्छा। मैं लिया तो हम लोग दोस्त ही ना, कितना कर सकता है? 250 का देगा आपको। 250 का। गुड लक का टाइम है, इसीलिए यात्रा करेगा आपसे, गुड लक करेगा, 250 का। अच्छा, ये? ये वाला? हाँ। ये कारपेट फ्री आएगा, हाँ? Carpet free. Carpet, हाँ। कितना का रहेगा? ये 120 का, 100 का पड़ेगा आपको। 120 का? ओ। 100 का देगा आपको। 100 देगा। ये मैजिक ये क्या? पानी काढ़ने के लिए। अच्छा। हाँ। ये कितना का है? ये 50 का टू पीस है। འདི་འདི་ཡག་པོ་འདུག་འདི་ད་ལྟ་ཐ་ལི་འཁྲུ་ས་ཐ་ལི་འཁྲུ་ས། ཐ་ལི་འཁྲུ་ལྕགས་ཀྱི་འདི་ཡག་པོ་འདུག་འདི་གསར་གཏོད་བྱས་སོང་། འདི་གསར་གཏོད་བྱས་ནས་ད་ཡུན་རིང་པོ་ཞེ་དྲག་འགྲོ་ཡོད་མ་རེད། འདི་ཞེ་དྲག་གི་ཡག་པོ་རེད་ད། ད་རིང་འདི་ཅིག་ཁུར་ན་ང་ཚོ་གྲོང་གསེབ་ནང་རག་མི་འདུག་རྒྱལ་ས་དེ་ཚོ་ནང་ལ་མགྱོགས་པོ་མགྱོགས་པོ་རག་འདུག་ར། ད་ང་ཚོ་གྲོང་གསེབ་ར་གྲོང་གསེབ་ཁྱེད་ར་ཞེ་དྲག་རག་མི་འདུག་འདི་ཆུ་ཡར་འཐེན་བྲིས་ཚར། འདི་བྲིས་ཚར་ཁོ་འདི་ཡར་ད་ཆུ་ཁོ་ཡར་འདི་ད་ཁོ། ཨོ་དེ་ད་ཅིག་བྱས། ད་རེས་ཁོ་ཙམ་ཁུར་དགོས་ཡ་ཁ་ཤས་ཡོད་རེད། ཁོ་ཙམ་ཁུར་དགོས་ཡ་འདི། འདི་ཡིན་གཅིག་ཁུར་འགྲོ་དགོས་ད། འདི་གཅིག་བྱས། དེ་ནས་ཕར་བཅད་ཚར་བ་དེ་རེད། དང་པོ་ཇ་འཐུང་ནི་དགོས་ར། དེ་ནས་ད་ལྟ་འདི་ཁུར་དགོས་རེད། འདི། ཁུར་ཡ་དེ་དང་གཉིས་བྱས། གཞན་པ་ག་རེ་ཁུར་ཡ་འདུག་གཞན་པ་ཁུར་འདི། འདི་བྱས། ཅ་ལག་སྣ་ཁ་གསུམ། ཁུར་ཡ་ཁུར་ཤག་ཇ་ལྔ་པས་ཇ་ལྔ་པས། ཇ་འཐུང་ནི་ཁུར་ར་ཇ། ད་དེ་འདྲའི་ལ་ཅི་འདྲ་ཞིག་ད་ལོ་ང་ཚོའི་གི་ཚོང་འདུས། ད་ཚོང་འདུས་རེད་ད་ཚོང་འདུས། ཚོང་འདུས་ཆུང་ཆུང་བྱས་ནས་ཁོ་ཚོ་འགྲོ་གི་འདུག་ག་ད་ག་འགྲོ་བཞག་ཡིན་ད། कोई प्रॉब्लम हो, दर्द की कोई प्रॉब्लम हो। ཨེ་ལ་ཁོ་ཚ་ར་དེ་ཁ་དེ། ཀྱ། 5 साल, 10 साल, कितना ही पुराना कर दीजिए, आप यूज करिए। हाँ। Bedsheet. Bedsheet. दूसरा देखिएगा। ཨེ་འདི་ཁ་དེ། མི་རིགས་ལེན་རྒྱུ་རེད་འདུག Kashmiri dry fruit. Kashmiri dry date, mixed dry fruit, mix, pistachio, pistachio, अंजीर, अंजीर, walnut, काजू, walnut, काजू, almonds. अच्छा, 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 अच्छा। Apricot, apricot, apricot। Afghanistan का है। अफगानिस्तान खाम्बो। अफगानिस्तान का। Black, sorry, blackberry Afghanistan का। ब्लैकबेरी। अच्छा, ये तो अफगानिस्तान का। हाँ, अफगानिस्तान चला नहीं, अफगानिस्तान का है। इसमें केवल ད་ཅིག་ཟ་བཞག་ཁ་ཚོམ། ད་ཅིག་ཟ་ཚར་ཅིག་མ་ཉོ་ན་ཡག་པོ་མི་འདུག་ཨ་ཡ། बढ़िया। ऑयल देखिए। ऑयल, ऑयल तो ज़्यादा नहीं चाहिए। ऑयल ही ज़्यादा। ये जो कमर दर्द, सर, कमर दर्द मैं उतना मोटा ही नहीं। मोटा का मोटा नहीं होगा, कोलेस्ट्रॉल लेवल कम करेगा। हड्डियों में इसका तेल जो cholesterol level, fat कम करेगा। आप नेट पे क्वालिटी का। अच्छा। हाँ, फैट कम करेगा। नेट पे सर्च करके देखिए, बहुत फायदा है। ये कितना का है? कौन सा वाला? 380। ये 380। कितना, कितना? 250 ग्राम। 250 ग्राम। ये? 150। Only 150। Only 150। 100 ग्राम। अच्छा। ये वाला 150। ये वाला तो मिल जाएगा। मिक्स में चाहिए, मिक्स। ये इसको तो 6 मंथ स्टोर करके रख सकते हैं, 6 मंथ। ये कितना बोला है? 150 only. Only 150। या। कमती नहीं चाहिए। हाँ, ये। एकदम टेस्ट में आपको अलग ही टेस्ट लगेगा। डिफरेंट होगा तो। गोटी भी आएगा इसके अंदर, वो खा सकता है। गोटी भी है। गोटी है, पर वो बहुत ताकतवर होता है। थोड़ा ज़्यादा ये स्वीट जैसे देखा। हाँ, हल्का सा। थोड़ा डिफरेंट है। थोड़ा डिफरेंट है। ये थोड़ा ज़्यादा अफगानिस्तान का है। अफगानिस्तान का थोड़ा ज़्यादा स्वीट जैसे है। अभी ये ठीक हो गया। ओके। इसको 150 सेंड किया। ओके, आ गया हो गया, ना? हो गया। हो गया ना? आ गया। हाँ, अब जाएगा, हाँ। हाँ, है, ད་ཇ་གཅིག་ང་ད། ཀོ་ཕི་དཀྲུག་དཀྲུག་བཏང་ཙང་ཨ། རེད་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 རེད། འདི་ཡང་ཀོ་ཕི་དཀྲུག་དཀྲུག་བཏང་ཙང་ཡག་པོ་བྱེད་འདུག་ད། འདི། ཀོ་ཕི་དཀྲུག་དཀྲུག་བཏང་ཙང་བུར། ཡིན་ན་ཕར་དཀྲུག་དཀྲུག་བཏང་ཙང་དཀྲུག་ཁག་པོ་འདུག་ཨ། འདི་ཁོས། དཀྲུག་ག་དཀྲུག་ཐུབ་ཚར་དེ་ན། འཁྲུ་ཡ་ཁོ་ལ་ཁག་པོ་བྱས་ཚར། འདི་མ་ས་ཅིག་བཏང་ཙང་རྒྱས་པ། ये 650। དང་པོ་འགྲོ་ཇ་འཐུང་འགྲོ། ཨ་ཆ། འདི། མགོ་ལ་མ་ས་ཅིག་བཏང་ཚར། མ་ལི་སི་བཏང་ཚར་དེ་ཚོ་རང་ནས་འདྲ་པོ་འདྲ་པོ་འདུག་ད། ཅ་ལག་ཟེར་སོ་སོ་འདྲ་པོ་ཡོད་རྒྱུ་དེ་ཉོ་དགོས། རེད་ད། ཡག་ཐག་ཆོད་འདུག་ད་འདི། ཨེ་ཧེཌ་མ་སར། འདི་པ་ཐུང་ཡིན་པ་གི་ཇོ་ལོ་ལ་གཅིག་འདུག་ད་ཇོ་ལོ། འདི་པ་ཡིན་པས། འདི་པ་ཇ་གཅིག་བཏུང་འདོད་དང་ང་ཟ་ཡ་གཅིག་ཉོ་ཡོད། ཏ་ཀ་གཅིག་ཉོ་ཡོད་ཡ། ཏ་ཀ་ད་ཟ། ཡ་ང་ཚོ་འདི་པ་ཏོ་སྡོད་ཁ་བྱེད་ནང་ཞིག་ཞིག་ད་ཁོ་ཚོ་ལོ་ཇ་དེ་གཅིག་ལོ་གཅིག་ལོ་གཅིག་ཐོན་གཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་བྱས་དེ། ཡ་མ་མ་ཞུ་ད། མ་ཅི་མ་ཅི་ཞུ་ད། ཁ་ལག་ག་ཟ་ཆོག་སྤྲེན་པ་སུ་ག་རེ་ཟ་ངན་སྤྲོད་ཟ་ད། ལ་རྒན་དུ་ཚོ་ལས་ཀ་བྱེད་མི་ཟ་བཏུང་ཡང་འདི་གས་མ་གཏོགས། ཡིན་དེ་ཅི། डोसा क्या? खाली डोसा है। खाली डोसा, मसाला डोसा, डोसा क्या क्या है? अनी डोसा। सिर्फ डोसा। हाँ। मेनू में है। अच्छा, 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 अच्छा। मेनू में एक डोसा को ऑर्डर दे दीजिए। མེ་ནུ་ནང་ལོགས་ལྟ་ད། ག་རེ་ཁ་ལི་དོ་ས་མ་ས་ལ་དོ་ས་ད་དེ་ཚོ་མང་པོ་ཡོད་རེད། ད་ག་རེ་ང་གི་ད་དོ་ས་ཅི་ས་ད། རྒྱ་གར་ཁ་ལག་ཞིམ་པོ་ཡོད་རེད། ཚང་ཚང་དྲན་པ་བྱེད་ས་ཡ། ད་འདི་ཅི། རྒྱ་གར་བོད་པའི་ཡུལ་གྱི་ཟས། དོ་ས་ས་དང་། ནང་ཆ་རྒྱུ་ལྡན་གྱི་ང་ཚོའི་ས་ཆ་འདི་ནང་དེ་བཙོང་མཁན་ཡོད་མ་རེད། སྔ་མ་འདི་ཇོ་ལོ་བཙོང་མཁན་ཅིག་ཡོད། བཙོང་མཁན་དེ་ཚོང་ཁུག་དེ་ནི་ཁོ་ལོག་ཚར་རེད། ཟ་མཁན་མི་འདུག་ཨ། ད་ད་རེས་ཅིག་སླེབས་འོ་དུས་འདུག་བྱས་ན། ད་ཞེ་དྲག་གི་དགའ་པོ་བྱུང་ཨ། ཅིག་ཟ་ཡིན་པ། कॉफी नहीं चाहिए। कॉफी नहीं चाहिए। ད་ལྷོ་ཕྱོགས་ཀྱི་དོ་ས་འདྲ་བོ་འདི་ཡོད་ས་མ་རེད། འདི་ག་གི་ཡིན་ཧ་གོ་མ་སོང་། ཁོ་ཚོ་ཨ་སང་གི་ཡིན་གྱི་རེད། आप लोग कहाँ का है? हाँ? बिहार का? अच्छा। डोसा सबसे अच्छा वाला कहाँ मिलेगा? डोसा सबसे अच्छा वाला। ये स्ट्रीट कहाँ का है? ཡ་མ་ནོ། འདི་འདི་མགོ་ལ་གང་འགྲོ་བྱེད། མགོ་ལ་གང་འགྲོ་རྒྱག་དགོས། 500 डाल दिया। हो गया ना? मैसेज क्या है? ཚེ་ཚ་ཁ་ཤས་ཅིག་ཉོས་ཡིན། མ་ས་ཅི་ཅི་བྱས། དེ་ནི་འདི་ལུས་སེ་ཚེ་ཚ། ये दोनों नाम क्या क्या बोला है? ये बॉडी मसाजर है। हाँ, फुल मसाज है। हाँ, ये बॉडी मसाज के लिए, ये एक्यूप्रेशर के लिए। अच्छा, अच्छा, अच्छा। बॉडी को भी कम भी करता है, कमर को भी कम करेगा, एक्सरसाइज भी होगा, प्रेशर भी कम होगा। Thank you. Welcome. जाएगा, हाँ। ད། ད་གར་འདུག་ཡ། ད། དེ་ཚོ་མི་དགོས། ད་ལི་ན་ད་འདི་ཚོ་བྲིས་ད་ག་ཚོད་དགོས་དགོས་ཡོད་རེད། རྒྱ་ཚད་ཡོད་རེད། ག་རེ་ག་འདུག་ཟེར། ཁ་སང་འདི་ནས་འདྲ་བོ་འདུག་འདི་ཡག་པོ་འདུག་ཡ་ཁྱོད། དེ་ང་ནི་ཡོད་ར། ཚོ་ཚང་མ་ཡོད་ར། ཁ་ཡོད་ཁོ་འཇིག་ཐག་ཁོ་ཚོར་ཡོད་ཀྱི་མ་རེད། འཇིག་ཐག་གཞན་པ་ཡོད་ཀྱི་འདུག་ཨེ། ད་འདི་ཚོ་ནི་ང་དགོས་པ་གང་མི་འདུག་ཅེ། ད་རེད། ཀཊ་བེར། अभी दोस्त, नमस्ते। नहीं, अभी मैं तो, अभी कट पैर है ना, हमारे लामा लोग को कट पैर उतना ज्यादा क्या कर रहा है? आपने लिया था 2 साल पहले। लिया है ना? हाँ, बोला था बड़ा वाला हमको और चाहिए। हाँ। फिर मैं आपको फोन ये किया, बड़ा वाला लिया। बड़ा वाला लिया था, आप बोला हमको और चाहिए। हाँ। ये दो ठो। तो आपने फोन नहीं उठाया फिर। और बड़ा वाला नहीं है, अभी हम दूसरे, ये बड़ा वाला है ना, हाँ। ऑर्डर दे दिया। कहाँ पर? ये उधर बनारस लिया। बनारस से? बनारसी उसी मोटा वाला। कैसा वाला लिया? मोटा। ཆར་པ་བཏང་འདུག་འདུག་འདི། ད་རེས་པས་ཆར་པ་བཏང་། ད་རེས་གནམ་གཤིས་ཡག་པོ་མི་འདུག་གཟའ་ཉི་མ་དེ་ཕྱི་ལོགས་ཆང་འདུག་ག་དྲན་སོང་། ད་ཆང་འཐུང་ས་མ་རེད། གཡུག་བཞག་ན་ཡག་ས། པ་གནམ་གཤིས་ཡག་པོ་བསྟན་ས་མ་རེད་དྲན་ག་བྱེད་ར། དྲ་རྒྱ་ནང་ལ་ཅིག་ལྟ་ཡི་དང་ཁ་སང་གནམ་གཤིས་ཡག་པོ་བསྟན་ས་ལགས་བྱས་ན་ད་ནང་ཡིད་ཞེ་དྲག་ཆད་མ་སོང་། དཔེ་ཡག་པོ་བསྟན་སོང་། དྲ་རྒྱ་སྐད་ཆ་ཏག་ཏག་འགྲོ་འདུག་ད། དེང་སང་ཐམས་ཅད་མཁྱེན་པ་ཁོ་ནང་འགྲོ་ཆ་འདི་བྱ། ཨ་ནི་ལ་རྒན་ད་རེས་ཉི་མ་ཉིན་ཚེ་ད་ང་ཚོས་གི་ རྫོང་གི་གྲོང་ཚོ་ནང་ལ་ཡར་འཆམ་མར་འཆམ་འདུག་བྱས་ནས་ད་ཡར་སླེབས་ནས། ད་འདུག་བྱས་ནས་རྣམ་པ་ཚོ་ནང་ད་རེས་གཟའ་ཉི་མ་ནང་འཆམ་འཆམ་འགྲོ་ཡ་དེ་ཚོ་རྣམ་པ་ཚོ་ཕར་ཅིག་རྗེས་མ་བསྟན་ཡོང་ཚེ་ད་ནང་ཞོགས་པ་ཁས་ལེན་བྱས་ཚར་ར། དེ་འདྲ་སོང་ཙང་ཁས་ལེན་བྱས་པ་ནང་བཞིན་ད་རེས་འདིའི་མཐའ་ནང་མ་ད་ཕར་བླུག་ཡ་ཡིན། དེ་ནི་རྣམ་པ་ཚོ་གི་གཟིགས་ཤོག་ག་འདྲ་འདུག་ལྟ་དང་། ད་རེས་ཉི་མ་གཅིག་གི་ད་ལོ་རྒྱུས་ཟེར་ན་མི་འདུག་ད་དེ་འདྲའི་ནང་ཅིག་རེད། 20རྩ་གྲངས་མ་གཏོགས་ཡོད་མ་རེད། དེ་ཚོ་ཁྲིད་ཁྲིད་ནས་གཟུགས་དང་བཟོ་ལྟ་ཡིན་ཚུལ་གྱི་ཡོད་སྟངས་ཅིག་ཡོད་ར། དེ་ཚོ་ཡོད་རེད། དེ་ནས་དེ་ཁྲིད་ཁྲིད་འགྲོ་གི་ཡོད། སྙིང་རྗེ་མི་འདུག་ཡག་པོ་ཆགས་འདུག་ཨ།